སྲིད་འཛིན་ཇོ་བྷའི་ཌེན་གྱིས་བདུན་ཕྲག་སྔོན་མ་ཁོང་གི་མཚན་རྟགས་བསྐྱོན་པ་ནད་ཡམས་ཀྱི་དཀའ་ངལ་སེལ་རྒྱུའི་དངུལ་ཌོ་ལར་ཁྲག་ཁྲིག་ཆེན་པོ་1.9་ཐོབ་པ་དེ་ཁྱབ་བསྒྲགས་གནང་རྒྱུར་གཟའ་མིག་དམར་ནས་གྲོང་ཁྱེར་མང་པོར་སྐོར་སྐྱོད་གནང་བཞིན་པ་དང་། ཨ་རི་བ་འགའ་ཤས་ལ་དཔལ་འབྱོར་རོགས་དངུལ་འབྱོར་ཚར་བ་རེད། སྲིད་འཛིན་བྷའི་ཌེན་གྱིས། You should be aware more help is on the way for real. ཁྱེད་ཚོས་ཤེས་དགོས་པ་ལ། དངོས་གནས་རོགས་རམ་མང་པོ་འབྱོར་རྒྱུ་ཡོད་རེད་ཅེས་གསུངས་ཡོད། སྲིད་འཛིན་གྱི་འགན་དབང་བཞེས་ནས་ཟླ་བ་དང་པོ་གཉིས་ཀྱི་རིང་ལ། ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་སེལ་རྒྱུ་དམིགས་ཚད་གཙོ་བོ་བཟུང་བ་དང་། སྐུ་ཞབས་ཊམ་གྱི་སྐབས་སུ་འདས་པའི་ལོ་4་ཡི་རིང་ལ་ཟིང་ཆེ་བ་དང་སྲོལ་རྒྱུན་དང་མི་མཐུན་པའི་སྲིད་འཛིན་གྱི་ལས་ཡུན་གྱི་རྗེས་ལ། སྲོལ་རྒྱུན་གྱི་འགན་འཁུར་ལྡན་པའི་སྲིད་འཛིན་གྱི་དུས་ཚོད་ལ་ཕྱིར་ལོག་གནང་ཐབས་གནང་བཞིན་ཡོད། We need to remember the government isn't some ང་ཚོས་དྲན་དགོས་པ་ཞིག་ལ། གཞུང་ནི་ཐག་རིང་གི་རྒྱལ་ས་ཞིག་ལ་ཡོད་པའི་ཕྱི་ཡི་སྟོབས་ཤུགས་ཤིག་མ་རེད། གཞུང་ཟེར་ན་ང་ཚོ་ཚང་མ་ཚུད་ཀྱི་ཡོད། ང་ཚོ་མི་མང་རྣམས་རེད་ཅེས་གསུངས་ཡོད། བདུན་ཕྲག་སྔོན་མར་ཨ་རིར་ནད་ཡམས་བྱུང་ནས་ལོ་ངོ་གཅིག་ཧྲིལ་པོ་འཁོར་བའི་སྐབས་ལ། སྲིད་འཛིན་བྷའི་ཌེན་གྱིས་ཨ་རི་བ་རྣམས་ལ་ཐུགས་གསོ་གནང་ཡོད། དཀའ་ངལ་ཆེ་བའི་དུས་ཚོད་ལ་ཨ་རིའི་སྲིད་འཛིན་གོང་མ་ཇོརྗ་བུཤ་གྱིས་དཔེར་ན་9/11་གི་སྐབས་དང་། བྷ་རག་ཨོ་བྷ་མ་ཡིས་སན་ཌི་ཧུག་སློབ་ཕྲུག་དམར་བསད་བཏང་པའི་དོན་རྐྱེན་གྱི་རྗེས་ལ་མི་མང་དང་མཉམ་དུ་གདུང་སེམས་མཉམ་སྐྱེད་བྱས་པ་དང་སྣེ་ཁྲིད་གནང་པའི་སྐབས་ལ། རྒྱལ་ཁབ་ལ་སེམས་འགུལ་ཆེན་པོ་བཏང་ཐུབ་ཡོད། These kinds of rituals are meant to do is give ཝན་ཌར་བིལ་གཙུག་ལག་སློབ་གྲྭའི་ཇེཕ་བྷེ་ནེཊ་གྱིས་བྱེད་སྒོ་དེ་ཚོའི་བརྒྱུད་མི་མང་ལ་དོན་རྐྱེན་དེ་འདྲ་ག་རེ་བྱས་ནས་བྱུང་ཡིན་མིན་དང་། རྒྱལ་ཁབ་ཞིག་གི་ངོས་ནས་དེ་ལ་ག་འདྲའི་ངོས་འཛིན་བྱེད་དགོས་མིན། ད་དུང་མཉམ་དུ་མདུན་སྐྱོད་ག་འདྲ་བྱེད་དགོས་པའི་འགྲེལ་བཤད་རྒྱག་ཐབས་བྱེད་ཀྱི་ཡོད་རེད་ཅེས་བརྗོད་ཡོད། ཨ་རི་བ་65%་ཡིས་སྲིད་འཛིན་ཇོ་བྷའི་ཌེན་གྱི་ནད་ཡམས་ལ་གདོང་ལེན་གནང་སྟངས་ལ་མོས་མཐུན་གནང་ཡོད། དེའི་རྒྱུ་མཚན་གཅིག་ནི་སྲིད་འཛིན་ཟུར་པ་དང་མི་འདྲ་བར་ཁོང་གིས་དཀའ་རྙོག་ཆུང་དུ་གཏོང་ཐབས་གནང་མེད། འོན་ཀྱང་སྲིད་འཛིན་བྷའི་ཌེན་ལ་འགལ་རྐྱེན་ཆེན་པོ་ཡོད་པ་ནི། གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་སུ་གང་གིས་ཁོང་གིས་བཏོན་པའི་དཔལ་འབྱོར་བསྐྱར་གསོའི་ཁྲིམས་ལ་རྒྱབ་སྐྱོར་གནང་མེད་པ་རེད། གྲོས་ཚོགས་གོང་མའི་གྲངས་ཉུང་འཐུས་མིའི་འགོ་ཁྲིད་སྐུ་ཞབས་མིཆ་མེ་ཁོ་ནེལ་གྱིས། This is a classic example. དམངས་གཙོ་ཚོགས་པས་ཏོག་དབྱིབས་ངལ་སེལ་གྱི་མིང་ཐོག་ནས་དངུལ་ཕོན་ཆེན་པོ་གཏོང་རྒྱུ་ནི་གཞུང་རྒྱ་ཆེན་པོ་བཟུང་མཁན་གྱི་དམངས་གཙོ་ཚོགས་པའི་བྱེད་སྟངས་དཔེར་བརྗོད་ཡག་ཤོས་དེ་རེད་ཅེས་བརྗོད་ཡོད། སྲིད་འཛིན་བྷའི་ཌེན་གྱིས་རྒྱལ་ཁབ་གཅིག་སྒྲིལ་གནང་འདོད་ཡོད། འོན་ཀྱང་མི་མང་གི་བསམ་ཚུལ་ལྟར་ན། ཨ་རི་བ་48%་ཀྱིས་ཁོང་གིས་དེ་ལྟར་གནང་ཐུབ་པར་ཡིད་ཆེས་གནང་བཞིན་ཡོད། སྲིད་འཛིན་གྱིས་རྒྱལ་ཁབ་ནང་ཚང་མ་གཅིག་སྒྲིལ་གནང་དགོས་གསུངས་ཡོད། འོན་ཀྱང་ཆབ་སྲིད་ཚོགས་པ་གཉིས་ཀ་མཐུན་ཕྱོགས་ཆགས་ཁག་པོ་ཡིན་པས། ཨ་མི་རི་ཀའི་ཁེ་ལས་ལྟེ་གནས་ཁང་གི་ཉམས་ཞིབ་པ་ནོར་མན་ཨོན་སི་ཊིན་གྱིས། I think he genuinely wants to try to find it. སྲིད་འཛིན་གྱིས་དངོས་གནས་གཅིག་སྒྲིལ་བཟོ་འདོད་ཡོད་རེད་དྲན་གྱི་ཡོད། བྷའི་ཌེན་གྱིས་གནས་སྟངས་དེ་འདྲ་ཆགས་པའི་རྗེས་ལ་ཡིད་ཐང་ཆད་མཁན་གྱི་སྤྱི་མཐུན་ཚོགས་པའི་འཐུས་མི་གང་འཚམ་ཡོད་པར་ཡིད་ཆེས་གནང་གི་ཡོད། འོན་ཀྱང་ད་ཕན་ཁོང་ཚོའི་ཕྱོགས་ནས་མཐུན་སྒྲིལ་གནང་རྒྱུའི་བསམ་པ་རྣམ་དག་དང་འདོད་པ་ཡོད་པའི་དཔང་རྟགས་བསྟན་རྒྱུ་མེད་རེད་ཅེས་བརྗོད་ཡོད། To compromise. མི་མང་གི་བསམ་ཚུལ་ཕྱོགས་བསྡོམས་མང་པོའི་ནང་སྤྱི་མཐུན་ཚོགས་པའི་འོས་འཕེན་པ་ཚོས་ད་དུང་འོས་ཤོག་རྐུན་མ་ཤོར་བ་རེད་ཟེར་བའི་བདེན་པ་མ་ཡིན་པའི་བཤད་སྟངས་ལ་ཡིད་ཆེས་བརླགས་མེད་ལ། དེ་ནི་རྒྱལ་ཁབ་ལ་མཚོན་ན་འགལ་རྐྱེན་ཆགས་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་ཕེ་ཊི་སི་ཝི་ཌ་ཁུ་སི་ཝ་ར་ཡིས་བཏང་པའི་གནས་ཚུལ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།